ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོས་ཀྱི་རྒྱུན་ལྡན་དབྱིན་ཇི་ཚིག་ཁ་ཤས་ཤིག་གི་སྒྲ་གདངས་ང་ཚོ་འཁྲུག་བསྡད་ཡོད་རེད་པ། འདི་གའི་10་ལྟ་གི་ཡིན། དབྱིན་སྐད་ཐོག་ནས་10 commonly mispronounced English words ལབ་ལབ་ཀྱི་རེད་པ། དེ་སྔོན་ལ་ང་ཚོའི་ཅེ་ནལ་ཐོག་ལ་ངེད་ཀྱི་བརྙན་ཐུང་འདི་འདྲ་གཉིས་བཏང་ཚར་རེད། ལྷན་རྒྱས་ཚོ་གིས་དེ་གའི་གཟིགས་ཡས་བྱུང་མེད་པ་རེད་ཅེ་ན་ངས་ཨའི་ཀར་ལ་ལིང་བཞག་གི་ཡིན། ལྷན་རྒྱས་ཚོ་གིས་བརྙན་ཐུང་འདིའི་རྗེས་ལ་དེ་གཉིས་གཟིགས་རོགས་གནང་ཞུ་ཡ་ཡིན་ར། ང་ཚོ་གི་བརྙན་ཐུང་ད་ད་ལྟ་དེ་འདྲ་གསུམ་ཆགས་ཀྱི་རེད་ར། འདི་བརྩིས་པ་རེད་ཅེ་ན་གསུམ་ཀ་ནང་ན་ཚིག་ཚང་མ་ཁ་ཁ་རེད་ལབ་ཞུ་ཡ་ཡིན་ར། ལགས་སོ། འདུག་སེ་འགྲོ་ཅིང་། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ་ཚིག་ག་རེ་ཡིན་པ། ང་ཚོའི་གི་སྒྲ་གདངས་ཅིག་ནོར་བ་དེ་ག་འདྲས་སྟོན་གྱི་ཡོད་པ། ཏག་ཏག་དེ་ག་འདྲས་སྟོན་དགོས་ཡོད་པ་དང་། ཨ་ནི་དོན་དག་ག་རེ་ཡིན་པ་ལབ་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་དབྱིན་ཇི་སྦྱང་ཡས་ཀྱི་བརྙན་ཐུང་གཉིས་གསུམ་དེ་འདྲ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་དབྱིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། བརྙན་ཐུང་སླེབས་ཡས་ཀྱི་དུས་ཚོད་འདི་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་ཅེ་ནལ་Learn English with སྐྱིད་འཛོམས་ཐོག་ལ་སླེབས་ཀྱི་ཡོད་རེད། ལགས་སོ། ད་ང་ཚོ་བརྙན་ཐུང་འགོ་ཚུགས་ཡིན། ལགས་སོ། ལགས་ངས་ད་ཚིག་10་འདི་གའི་མར་མ་འགྲོ་སྔོན་ལ་སྔོན་ལ་ངས་ལྷན་རྒྱས་ཚོ་ལ་ཚིག་གཉིས་བཤད་ཀྱི་ཡིན། འདིར་བ། Pronunciation and accent ར། Pronunciation ཟེར་དུས་ཙམ་པོ་ང་ཚོ་ཚིག་ཁོ་རང་གི་སྒྲ་གདངས་དེ་བྱས་ར། Accent ཟེར་དུས་ཙམ་པོ་ལ་ང་ཚོ་གི་སྐད་ཀྱི་གདངས། དཔེར་ན་ཆ་བཞག་པ་རེད་ཅེ་ན་ང་ཚོ་རྒྱ་གར་ལ་ཡོད་པ་རེད་ཅེ་ན་དབྱིན་ཇི་དེ་ཚོ་ག་རེ་མང་ཆེ་བ་ཅིག་གིས་ཧིན་དི་སྐད་ཀྱི་སྒྲ་གདངས་འདྲ་ཅིག་མར་འགྲོ་བཞག་འདུག་ཀློག་སྟངས་འདྲ་ཅིག་བྱས་ནས་ང་ཚོ་ཊིབ་ལིཤ་ལབ་ནས་བོད་པ་ཡིན་པ་ཡིན་ན་ང་ཚོ་བོད་སྐད་རྒྱག་གི་ཡོད་པ་ཡིན་ན་ག་པར་འགྲོ་ཡ་ཡིན་ལབ་ཤོད་ར། དེ་ལ་Where are you going འདྲ་ཅིག་བོད་སྐད་རང་གདངས་འདྲ་ཅིག་ཤོར་འགྲོ་ཡ་འདྲ་ཅིག་ཡོད་ར། ད་ཨ་རི་འདྲ་ཡིན་པ་ཡིན་ན་American accent། དབྱིན་ཇི་འདྲ་ཡིན་པ་ཡིན་ན་British accent། ད་ཕ་གི་ལ་ཡོད་ན་འདི་རང་གདངས་གཏང་གི་རེད་ལབ་ཞིག་ད་ངེས་པ་ཡོད་མ་རེད། ཡིན་ན་ཡང་ད་དེ་འདྲའི་འདྲ་ཆགས་སོང་བ་ར། དེ་ནི་Australian accent ཁག་ཁག་ཡོད་ར། དབྱིན་ཇི་དེ་གའི་ཚང་མ་ལུང་པ་ལ་རྒྱག་གི་རེད་ནས་སྒྲ་གདངས་སྟོན་སྟངས་ཅིག་ག་ལོར་སྒྲ་གདངས་མ་རེད། ད་གདངས་བཏང་སྟངས་ཅིག་ཡོད་ར། སྐད་ཆ་མར་བཤད་དུས་ཙམ་པོ་འདི་ཁག་ཁག་ཅིག་འདུག་ཡིན་ནའི་འདི་དེ་རིང་ང་ཚོ་གི་accent ལ་ཤུགས་ཞེ་པོ་ཅིག་རྒྱག་ཡ་མེད་དེ་ར། གང་ཡིན་ཞུས་པ་ཡིན་ན་ང་རང་གི་དབྱིན་ཇི་སྐད་རྒྱབ་ན་ཡང་མང་ཆེ་བ་ཅིག་བོད་སྐད་ཀྱི་གདངས་འདྲ་ཞིག་འགྲོ་གི་རེད། ཡིན་ན་ཡང་ཅིག་གདངས་བཏང་སྟངས་འདི་དང་pronunciation སྒྲ་གདངས་ལ་ལྟ་བ་རེད་ཅེ་ན་སྒྲ་གདངས་འདི་ཏག་ཏག་འདྲ་ཞིག་བཏོན་ཡོད་པ་ཡིན་ན་གོ་བརྡ་སྤྲད་ཐུབ་ཡ་ལ་ལས་སླ་བ་ལ་ཡོད་རེད་ལབ་ཞུ་ཡ་ཡིན་འདུག་ར། ལགས་སོ། འདུག་སེ་འདྲ་ཅིག་ཆགས་ཀྱི་འདུག་ད་ང་ཚོ་ཚིག་འདི་གའི་མར་འགྲོ་གི་ཡིན་ད། ལགས་སོ། ལྷན་རྒྱས་ཚིག་དང་པོ་དེ་ལ་ངེད་ཀྱིས་ལྷན་རྒྱས་ཚོ་ལ་divorce ལབ་དེ་བཤད་ཀྱི་ཡིན་འདུག་ར། ད་འདི་ལ་divorce ལབ་ནས་long I མ་བཏོན་པ་བྱས་འདི་ལ་divorce། DUH ཌ་ཡིན་རྒྱུ་འདྲ་ཅིག་ཡོད་རེད་འདུག་ར། Divorce ར། འདི་ལ་divorce ཡང་མ་ལབ་པ་བྱས། Divorce ཡང་མ་ལབ་པ་བྱས། ཏག་ཏག་འདི་ག་འདྲ་རེད། Divorce། ཡང་བསྐྱར་ཅིག Divorce། Divorce ཟེར་དུས་ཙམ་པོ་ལ་བཟའ་ཚང་ཁ་བྲལ་བྱས་བརྗོད་ར། འདི་ལ་ག་རེ་ལབ་རེད། Divorce། ལགས་སོ། ཚིག་གཉིས་པ་འདི་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་འདི་ལབ་ཀྱི་ཡིན་ད། འདི་library ལབ་ནས་འདུག་ར། ང་ཚོ་གི་ཆུང་ཆུང་སྒང་པོ་ལ་ང་རང་ཨེ་འདྲ་མང་པོ་ཞིག་ལ་ཉོས་འདུག་ར། འདི་ལ་library library ར། Library period རེད་ལབ་ཤོད་ར། Library ཟེར་དུས་ཙམ་པོ་ལ་ང་ཚོ་གི་དཔེ་མཛོད་ཅིག་ཡིན། Library period ཚོགས་ཐེངས་རེད་ལབ་དུས་ཙམ་པོ་དཔེ་མཛོད་ཚོགས་ཐེངས་རེད་ལབ་ཤོད་ར། Library ལབ་དེ་དཔེ་མཛོད་ཁང་ལབ་དེ་ལ་གོ་གི་ཡོད་རེད་ད། དེ་གི་pronunciation སྒྲ་གདངས་དེ་library library མ་ལབ་པ་བྱས། Library། ཡང་བསྐྱར་ཅིག་library ར། ཡང་མཐའ་མ་ཕྱིན་ད། Library། ལགས་སོ། ཧེ་ལོ་ལྷན་རྒྱས་ཁམས་བཟང་། དགོངས་མ་ཚོམ། ལྷན་རྒྱས་ཚོ་གི་སློབ་ཚན་དཀྱིལ་མ་ལ་ང་ཡང་གློ་བུར་དུ་འདུག་སེ་བྱས་ནས་བརྙན་ཐུང་གཞན་པ་ཅིག་འཁྱེར་སླེབས་རྒྱུ་འདྲ་ཞིག་ཆགས་སོང་བ་ར། དེ་ག་རེ་བྱས་ཞུས་པ་ཡིན་ན་ཡོང་རྒྱུ་ཕྱི་ཟླ་11་གི་ཚེས་1་ནས་ངས་ལྷན་རྒྱས་ཚོ་ལ་ང་རང་ཚོ་གི་སྒྲུང་ཐོག་ནས་དབྱིན་ཇི་སྦྱང་ཡ་གི་ལེ་ཚན་ཅིག་ཡོད་ར། དེ་ང་ཚོའི་འཛིན་གྲྭ་གི་འཛུལ་ཞུགས་འདི་ད་ད་རིང་ནས་ཕྱིན་ནས་ལྷན་རྒྱས་ཚོ་ལ་open ཡིན། སྒོ་ཕྱེ་གི་ཡོད་ལབ་ཞུ་ཡ་ར། ལྷན་རྒྱས་སོ་སོ་འཛིན་གྲྭ་འདི་ནང་ལོགས་ལ་འཛུལ་ཞུགས་གནང་འདོད་ཡོད་པ་ཡིན་ན་ཡིན་གཅིག་ཁ་པར་ཨང་གྲངས་དེ་ལ་བཞག་བཞག་ཡོད་ར། ངེད་ཀྱི་བརྙན་ཐུང་འདི་གི་བརྗོད་གཞི་ལ་མནན་པ་རེད་ཅེ་ན་ཡི་གེ་མང་པོ་ཞིག་ཐོན་གྱི་རེད། འདི་ལ་ཡང་ང་རང་གི་ཁ་པར་ཨང་གྲངས་འདི་བཞག་གོ། ལྷན་རྒྱས་ཚོ་གིས་ང་ལ་WhatsApp ཡང་ན་ཁ་པར་བཏང་ནས་འབྲེལ་བ་གནང་རོགས་གནང་། འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ད་ད་ལན་འདི་ངེད་ཀྱི་ཏིས་ཅིག་བེད་སློབ་ཚན་འཆར་གཞི་འདྲ་ཅིག་ཡོད་ར། དེ་བེད་ཁ་ཁ་བཞག་ཡོད། ང་ཚོ་གི་སྒྲུང་ཁ་ཐུག་ར་འགོ་མ་བཙུགས་པ་བྱས། ལྷན་རྒྱས་ཚོ་གི་གནས་རིམ་ད་ལྟ་དབྱིན་ཇི་ག་ཚོད་ཤེས་ཀྱི་ཡོད་པ་ཡིན་ན་ཡང་ང་ཚོ་གི་འགོ་བཙུགས་པའི་དེ་sound སྒྲ་གདངས་གཅིག་གཅིག་གཅིག་བྱས་ནས་ར། ཨེ་བ་ཁ་ཏ་ལབ་ནས་ABCD ཁོ་རང་གི་སྒྲ་གདངས། དེ་ནས་consonant གཉིས་འདུས་ན་སྒྲ་གདངས་ག་རེ་རེད། དེ་ནས་གལ་ཆེ་ཤོས་གཅིག་ད་ལྟ་བར་དུ་ངེད་ཀྱིས་online ཅེས་ལབ་མེད་རྒྱུ་གཅིག་ག་རེ་ཆགས་ཡོད་ཞུས་པ་ཡིན་ན། ང་ཚོ་གི་ཚིག་གཅིག་ཡོད་པ་ཡིན་ན། དཔེར་ན་ཆ་བཞག་པ་རེད་ཅེ་ན་better ཡིན་པ་ཡིན་ན་better ལབ་ནས་དབྱེ་བ་གཉིས་ལ་ག་འདྲ་བྱས་ནས་ཕྱེ་དགོས་ཡོད་རེད། སྐད་ཡིན་པ་ཡིན་ན་སྒྲ་གདངས་གཅིག་ག་འདྲ་བྱས་ནས་རེད་ལབ་བརྗོད་ར། དེ་གའི་དང་པོ་བདུན་ཕྲག་གཉིས་གསུམ་ཅིག་ཚང་མ་འདི་རང་འགྲོ་གི་རེད་ར། མཐའ་མ་དེ་ལ་ང་ཚོས་ཀྱི་སྒྲུང་གི་ཐོག་ནས་ལེ་ཚན་སློབ་ཚན་ཅིག་ཡོད་ར། དབྱིན་ཇི་སྦྱང་ཡ་དེ་ངེད་ཀྱི་སློབ་ཚན་ལྔ་དྲུག་ཅིག་འདུག་སེ་བྱས་ནས་བཞག་བཞག་ཡོད་རེད་ལབ་བརྗོད་ར། ད་ད་ལྟ་དེ་ངེད་ཀྱི་ད་ལྟ་བར་དུ་ལོ་གཅིག་ནང་ལོགས་ཀྱི་ངེད་ཀྱི་དྲ་ཐོག་ནས་སློབ་ཚན་ཁྲིད་བསྡད་རྒྱུ་ཅིག་ཡོད་ར། འདི་ཚང་མ་ནང་ནས་ངེད་ཀྱི་ད་ལྟ་སློབ་ཚན་འཆར་གཞི་བཏིང་རྒྱུ་དེ་ཡག་ཤོས་རུ་ཆགས་བསྡད་ཡོད་ལབ་ཞུ་ཡ་ར། ལྷན་རྒྱས་ཚོ་གིས་གལ་སྲིད་འཛིན་གྲྭ་ནང་ལོགས་ལ་འཛུལ་ཞུགས་གནང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་གི་སྒེར་ཁ་པར་ཨང་གྲངས་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ར། ལགས་སོ། ད་སློབ་ཚན་མུ་མཐུད་ནས་སྦྱང་རོགས་གྱིས། ལགས་སོ། ལྷན་རྒྱས་ཚིག་གསུམ་པ་དེ་ལ་ངས་ཚིག་གཉིས་མཉམ་དུ་བྲིས་ཀྱི་ཡིན་ད་ར། T TALK and WALK། ཚིག་གཉིས་ཀ་ལ་ལྟ་བ་རེ་བྱས་ན་དཀྱིལ་མ་དེ་ལ་གཉིས་ཀ་ལ་L་ཡོད་རེད་ར། ཡིན་ན་ཡང་ང་ཚོས་L་གི་སྒྲ་གདངས་དེ་སྟོན་ཡ་ཡོད་མ་རེད། སོང་ཙང་ཁོ་ལ་talk, walk ལབ་ནས་མ་ཀློག་པ་བྱས། དེ་L་གཉིས་ཀ་silent་བཞག་ནས་ག་རེ་ཆགས་ཀྱི་རེད། Talk, WALK, walk། སྒང་གི་vowel A་དེ་ཤུགས་ཆེ་རུ་འགྲོ་ཡ་བྱས། TALK, talk། ཡང་བསྐྱར་གཅིག talk, WALK, walk། ཡང་བསྐྱར་གཅིག walk། Talk་ལབ་ན་སྐད་ཆ་བཤད་པ། Walk་ལབ་ན་གོམ་པ་རྒྱག་པ། ལགས་སོ། འདུག་སེ་བྱས། ད་ཚིག་གཞན་པ་བཞི་པ་དེ་ལ་ངས་ལྷན་རྒྱས་ཚོ་ལ། མཐེའུ་ཡོད་རོ། མཐེ་མོ་ཡོད་རོ། ང་ཚོ་མཐེ་མོ་ལ་ག་ལབ་ཀྱི་རེད། THUMB, thumb རོ། Thumb། Thumb་ལབ་ནས་ལབ་ཀྱི་རེད་རོ། ཡིན་ན་ཡང་འདི་ནང་ལོགས་ལ་B་ཡོད་རོ། B་དེ་silent་རེད། B་དེ་ཀློག་ཡ་ཡོད་མ་རེད་རོ། སོང་ཙང་ཁོ་ག་རེ་ཆགས་རེད། Thumb། Thumb། མ་དེ་ལ་བཞག་ཡ་རེད་འདུག་ར། Thumb། ད་དེ་ལ་thumb་ལབ་ན་ཡང་འགྲིག་རེད། Thumb་ལབ་ན་ཡང་འགྲིག་རེད་འདུག་ར། ཐ་མ་གཅིག Thumb། Thumb་ལབ་ནས་B་དེ་མ་ལབ་པ་བྱས། Thumb། ལགས་སོ། ལགས་སོ་ལྷན་རྒྱས། ད་རྗེས་མ་གཉིས་དེ་ཟ་ཡ་རིགས་དང་འབྲེལ་བ་ཡོད་རྒྱུ་ཅིག་ཡིན་ད་ར། ང་ཚོ་གི་ཞོགས་པ་ཁ་ལག་ཡོད་ར། ཞོགས་ཇ་ལ་ག་ལབ་ཀྱི་རེད། Breakfast། Break་ལབ་ནས་ཕར་བཅད། Fast་ལབ་ནས་ནམ་རྒྱུན་ང་ཚོ་ཚིག་འདུག་སེ་བྱས་ནས་ཕར་ལ་བཟོས་ཡོད་ར། Breakfast་ལབ་ནས་དེ་འདུག་སེ་མ་ལབ་པ་བྱས། དེ་compound noun་ཚུར་བསྡུས་བཞག་ནས་noun་གཅིག་བཟོས་ཡོད་དུས་ཙམ་པ་ལ་ཁོ་ཀློག་སྟངས་དེ་ག་རེ་ཆགས་ཡོད་ལབ་ན། Breakfast། ཡང་བསྐྱར་གཅིག Breakfast། ཐ་མ་གཅིག Breakfast། ལགས་སོ་ལྷན་རྒྱས། ཚིག་བདུན་པ་དེ་ལ་ངས་ལྷན་རྒྱས་ཚོ་ལ་ང་ཚོ་གི་དབུགས་ན་ཚ་འདྲ་བོ་ཅིག་ཡོད་ར། དབུགས་འཐེན་དང་འདི་གི་དཀའ་ལས་འཕྲད་ནས་ན་ཚ་ཅིག་ཡོད་ར། འདི་ལ་ག་ལབ་ཀྱི་རེད། Asthma། ག་འདྲས། Asthma་ལབ་ནས་syllable་གསུམ་ལ་བཅད་མཚམས་གསུམ་ལ་དབྱེ་བ་ཕྱེ་གི་འདུག་ར། ད་འདི་asthma་ལབ་ནས་བཅད་མཚམས་གསུམ་ལ་དབྱེ་བ་མ་ཕྱེ་བྱས་གཉིས་ལ་ཕྱེ་ཡ་རེད་འདུག་ར། Asthma། ག་འདྲས། Asthma། ཡང་བསྐྱར་གཅིག Asthma། འདི་ལ་asthma་མ་ལབ་པ་བྱས། Asthma་མ་ལབ་པ་བྱས། Asthma། ལགས་སོ། ད་འདི་རྗེས་མ་དེ་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་ང་ཚོ་ནམ་རྒྱུན་ད་བའི་ཕོར་པ་དཀར་ཡོལ་ཡོད་རེད་བ། དཀར་ཡོལ་ལ་ག་ལབ་ཀྱི་རེད། ང་ཚོ་གི་BOWL། Bowl་ལབ་ཡོད་རེད་བ། དེ་ལ་bowl་མ་ལབ་པ་བྱས། Bowl། ཡང་བསྐྱར་གཅིག Bowl། ང་ཚོ་soup་བཏུང་ས་འདྲ་བོ་ཡོད་རེད་བ། དེ་ལ་ག་རེ་ལབ་ཀྱི་རེད། Bowl། ཐ་མ་གཅིག་ཡིན་ད་མཉམ་དུ། Bowl། ལགས་སོ། ལགས་སོ་ལྷན་རྒྱས། ཚིག་དགུ་པ་དེ་ལ་ངས་ལྷན་རྒྱས་ཚོ་ལ་BASS་ལབ་དེ་བཤད་ཀྱི་ཡིན་འདུག་ར། BASS། བཱས་མ་ལབ་པ་བྱས། དེ་ལ་ག་ལབ་ཀྱི་རེད་ལབ་ན། Bass། ལས་སླ་པོ་འདུག་བ་ར། ག་འདྲས། Bass། Bass་ཟེར་དུས་ཙམ་པ་ལ་ང་ཚོས་ཀྱི་BASS double S་ལབ་ཅིག་ཡོད་ར། ཚིག་དེ་གི་དོན་དག་ལྟ་བ་ར་བྱས་ན་ང་ཚོས་ཀྱི་སྐད་ཡོད་ར། སྐད་རྒྱག་ཡ་ཅིག་ཡོད་ར། དང་ད་དེ་རོལ་དབྱངས་ཡིན་ན་ཡང་རེད། ཅིག་གཞས་བཏང་ཡ་ཡིན་ན་རེད། སྐད་རོལ་དབྱངས་ད་མང་ཆེ་བ་ཅིག་ཡོད་ར། སྐད་མཐོ་ཤོས་ཨ་ལབ་ནས་ཡ་མཐོ་ཤོས་ཤིག་འགྲོ་ཡོད་ན་འདི་མར་bass note་ལབ་དུས་ཙམ་པ་ལ་མཐའ་མ་མར་སྐད་བཅག་ནས་མར་ཆུང་ཤོས་ཅིག་ཡོད་ར། དམའ་ཤོས་དེ་ལ་ག་ལབ་རེད་ལབ་ན་bass། ཨ་ལབ་དེ་ཡ་ཡིན་པ་ཡིན་ན་ད་འདི་ཨ་ལབ་དེ་གི་མར་མཐའ་མ་དེ་ག་རེ་ལབ་འདུག་དེ་ག་ལབ་རེད་ལབ་ན་bass། མཐའ་མ་གཅིག Bass། ལགས་སོ། ད་ང་ཚོ་ད་རིང་གི་ཚིག་10་པ་མཐའ་མ་དེ་ག་རེ་ཆགས་ཡོད་ཞུས་པ་ཡིན་ན་ང་ཚོའི་གི་སྐྱུར་མོ་ཡོད་ར། སྐྱུར་མོ་ལ། སྐྱུར་མོ་ལ་ག་རེ་ལབ་ཀྱི་རེད། SOUR། དེ་ལ་ག་རེ་ལབ་ན་sour་མ་རེད་ར། དེ་ག་རེ་རེད། Sour། ཡང་བསྐྱར་གཅིག Sour། ད་འདི་ལ་sour་ཡང་ལབ་མཁན་ཡོད་རེད་ར། Sour་ལབ་ན་ཡང་འགྲིག་བསྡད་ཡོད་རེད། Sour་ལབ་ན་འགྲིག་བསྡད་ཡོད་རེད། Sour་མ་ལབ་པ་བྱས་ར། Sour། མཐའ་མ་གཅིག Sour། ལགས་སོ། འདུག་སེ་བྱས་ནས་ད་རིང་གི་ཚིག་10་ཚང་མ་འདུག་སེ་རོ་ཞིག་ཚར་བ་ཡིན། ལྷན་རྒྱས་ཚོ་གིས་བརྙན་ཐུང་འདི་བར་དུ་གཟིགས་བཞུགས་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། རོ་མ་ཕེབས་མཁན་ལ་subscribe་གནང་རྒྱུ་ཡོད་ན་ཡིན་གཅིག་subscribe་གནང་རོགས་གནང་། Instagram་དང་Facebook་ཐོག་ལ་ཡང་ཅིག་follow་གནང་གི་མེད་པ་ཡིན་ན་follow་གནང་རོགས་གནང་ཞུ་བ་ར། ཕ་གི་ལ་ངེད་ཀྱི་བརྙན་ཐུང་དང་པར་ར་བརྒྱུད་ནས་ང་ཚོ་འདུག་སེ་ཡི་གེ་སྦྱང་སྟངས་འདི་འདྲའི་རོ་ཅི་རང་ངང་ངེད་ཕ་གི་ལ་བླུགས་བསྡད་ཀྱི་ཡོད་ལབ་ཞུ་བ་ར། ད་རིང་གི་བརྙན་ཐུང་དང་འབྲེལ་བའི་ལྷན་རྒྱས་ཚོ་ལ་དོགས་པ་དྲི་བ་ཅིག་ངེད་ཀྱིས་འགྲིག་མེད་ཅོག་ལས་རོ་ཞིག་ད་ག་རེ་ཡོད་པ་ཡིན་ན་ཡང་ལྷན་རྒྱས་ཚོ་གི་མཆན་གྱི་སྡེ་ཚན་comment section་ནང་བྲིས་རོགས་བྱེད་ལབ་ཞུ་བ་ར། ལགས་སོ་ལྷན་རྒྱས། ཨ་ནི་རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡས་ཀྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།